སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཕྲུག་ཁྱིམ་སྡེའི་སློབ་མ་ཟུར་པ་དང་ཨ་མི་རི་ཀར་གནས་སྡོད་བོད་མི་ཐུན་མོང་གིས་བརྟན་བཞུགས་བསྟར་འབུལ་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་ཀྱི་དོན་དུ་སྐུ་ཚེ་རིང་དུ་བཞུགས་རྒྱུ་དང་། ད་བར་གྱི་རླབས་ཆེན་གྱི་མཛད་འཕྲིན་ཁག་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་མཚོན་ཐུབ་རྒྱུ་ཡིན་པ་བཀའ་གནང་ཡོད་པ་རེད། ལྷ་སའི་ཁྲེང་ཀོན་ཆུས་ལྕགས་རོང་སྡེ་ཁུལ་མི་མང་གིས་བོད་ནང་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་མིང་ཐོག་ནས་སྒོ་རྒྱ་བསྡམས་པའི་སྲིད་བྱུས་ལ་མི་འདོད་པའི་རྣམ་འགྱུར་དང་བཅས་ངོ་རྒོལ་བྱས་འདུག། རྒྱ་གར་མི་རྒྱུད་ཡིན་པའི་དབྱིན་ཇིའི་རྙིང་ཞེན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་རི་ཤི་སུ་ནག་དབྱིན་ཇིའི་སྲིད་བློན་དུ་འཁོད་ཅིང་། ཁོང་ནི་རྒྱ་ནག་དེ་དབྱིན་ཡུལ་དང་འཛམ་གླིང་ནང་ཉེན་ཁ་བཟོ་མཁན་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་9པའི་ཚེས་2དང་ཕྱི་ལོ་2022ཕྱི་ཟླ་10པའི་ཚེས་27གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། སྤྱི་ཟླ་10པའི་ཚེས་26སྐུའི་བླ་གཟའ་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཕྲུག་ཁྱིམ་སྡེའི་སློབ་མ་ཟུར་པ་དང་། ཡང་བྱང་ཨ་མི་རི་ཀའི་བོད་མིས་བརྟན་བཞུགས་བསྟར་འབུལ་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་བོད་བསྟན་སྲིད་དང་ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་བཅས་པ་འཛམ་གླིང་ལ་རྒྱ་ཁྱབ་ཆེན་པོས་ངོ་སྤྲོད་ཀྱི་མཛད་འཕྲིན་བསྐྱངས་པ་འདི་དག་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཕུལ་བ་མཚོན་ཐུབ་ལ། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས་ད་དུང་ཡང་ལོ་ངོ་བཅུ་ཕྲག་འགའ་ཤས་བོད་བསྟན་སྲིད་ཀྱི་དོན་དུ་ཐུགས་བསྐྱེད་མཛད་འཕྲིན་སྐྱོང་གནང་མཛད་ཐུབ་རྒྱུ་ཡིན་པ་བཀའ་གནང་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཡུན་དུ་བརྟན་རྒྱུའི་ཞལ་བཞེས་ཟབ་མོ་ཡང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱང་ཨ་རིའི་སྤྱི་འཐུས་ཚོགས་པ་ཁག་དང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྡ་སྟེང་བོད་ཁྱིམ་སློབ་གྲྭའི་དགེ་ལས་སློབ་ཟུར་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་10པའི་ཚེས་26ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བརྟན་བཞུགས་བསྟར་འབུལ་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་ནང་ལ་ཡང་མགོན་པོ་གང་ཉིད་མཆོག་ནས་ད་བར་བོད་བསྟན་སྲིད་ཆེད་དུ་རླབས་ཆེན་གྱི་མཛད་འཕྲིན་མང་དག་ཞིག་བསྐྱངས་ཡོད་པ་དེ་དག་ཨ་ནི་སྤྱན་རས་གཟིགས་ལ་ཡང་སྒྲུབ་པའི་མཆོད་པ་འབུལ་བ་མཚོན་ཐུབ་ཅེས་བཀའ་སློབ་ཕེབས་གནང་སོང་། དེ་ད་ལྟ་བར་དུ་ངས་ལོ་ཡུན་འདི་ཡི་རིང་ལ་ཡང་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་བོད་བསྟན་སྲིད་ད་ལབ་ཆོག་གི་རེད། གང་ལྟར་གཙོ་བོ་བོད་ཀྱི་རིག་གཞུང་ཐོག་ལ་ཡང་ངས་ཀྱང་བྱས་རྗེས་དངོས་གནས་བཞག་ཡོད་ད། མིག་མཐོང་ལག་ཟིན་གྱི་བྱས་རྗེས་ཤིག་ངས་བཞག་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ལབ་དུས་འཛམ་བུ་གླིང་འདིའི་སྒང་ལ་ཡང་ད་ཚང་མས་ཅིག་བོད་ཀྱི་མཐོང་ཡོད་བསྡད་པ་ཅིག་གི་ད་ཆགས་བསྡད་ཡག་ཅིག་གི་དེ་ངས་ད་བྱས་རྗེས་བཞག་པ་རེད། བྱས་ཙང་འདི་འཕགས་པ་སྤྱན་རས་གཟིགས་ལ་སྒྲུབ་པའི་མཆོད་པ་ཡིན། ད་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པའི་སྒོ་ནས་ང་ལ་ཡང་བྱིན་རླབས་གནང་བྱས། ད་དུང་འབྱུང་འགྱུར་ཨ་ནི་ལོ་བཅུ་ཕྲག་གཉིས་ངས་དེ་བསྡད་ཐུབ་ཡག་ཅིག་ངའི་གཉིད་ལམ་ལ་ལོ་110སྐོར་ཅིག་ཐོན་ཡོང་གི་འདུག་ད་དེ་འདྲ་ཡིན་དུས་ཙང་ནས་ངས་མུ་མཐུད་ནས་ད་ལྟ་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་འོ་ད་དེ་བྱིན་རླབས་ཀྱི་འཁྱིལ་བྱས་ཨ་ནི་བོད་བསྟན་སྲིད་ཀྱི་དོན་དག་ལ་ཨ་འདྲ་པོ་འདུག་ངས་ད་དཀའ་ལས་བརྒྱབ་ཡོད་རེད། མུ་མཐུད་ནས་ངས་འདི་བྱ་རྒྱུ་བྱ་གི་རེད། དེ་དང་ཕྱོགས་མཚུངས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་འབུལ་མཁན་ནི་དད་ལྡན་མི་མང་ཁག་ཅིག་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན། ང་ཚོ་དེ་རིང་གོ་སྐབས་བཟང་པོ་ཞེ་པོ་ཅིག་ད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ད་དགུང་ལོ་འདི་གས་ཅིག་ཕེབས་ནས་ད་ད་ལྟ་ང་ཚོ་གོ་སྐབས་འདི་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་ལ་ད་ཕེབས་མ་ཐུབ་མཁན་ཡིན་ནའི་ད་ཁོ་རང་ཚོ་ཕེབས་པ་དང་གཅིག་པ་གཅིག་རྐྱང་རེད། བོད་པ་ད་ཕྱི་ནང་ཤེས་མ་དགོས་ཡ་ཆེ་ཕྱི་རྒྱལ་ཡུལ་མི་འཛམ་བུ་གླིང་ཡོངས་ཀྱིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བར་བརྟན་པ་ཞིག་113ལས་ལྷག་བརྟན་ཡག་སྨོན་ལམ་ཡོད་ཞུ་ཡ་ཡིན། ཚང་མ་ཉོན་ལ། ཨ་ནི་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་ལ་ཉམས་ལེན་ཡག་པོ་ཞིག་གསུང་གི་འདུག་དེ་ཨ་ལས་ང་རང་འབད་བརྩོན་ཧུར་ཐག་བྱེད་པའི་གི་རང་གི་འདོད་པ་ཡོད། བཀའ་སློབ་གནང་བ་དེ་སེམས་བཟང་པོ་བྱེད། བྱང་ཆུབ་སེམས་འཁྱེར་ན་ཨ་ནི་སོ་སོ་ལ་ཕན་གི་རེད། མི་ལ་ཕན་ས་དེ་དེ་ང་ཚོ་ཁ་སི་པ་ནི་ཚིག་ཐུང་ཐུང་ཡིན་ནའི་གལ་ཆེན་པོ་ཞེ་པོ་ཅིག་རེད་བ། འཛམ་གླིང་མིའི་སྐུ་མདུན་གྱི་ཐུགས་ལ་དགོངས་པ་ནང་བཞིན་འཛམ་གླིང་མི་མང་ང་བྱེད་ཐུབ་ན་ཨ་ནི་ང་ཚོ་ཞི་བདེ་ཡོང་གི་རེད། ཕར་ཚུར་རྒྱབ་འདྲེ་ཤོར་གི་མ་རེད། གང་ཅིའི་ཐད་ནས་སྙིང་རྗེ་ས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། འདི་མང་པོ་བསླབ་ཐུབ་ན་ཨ་ནི་ག་ཚོད་ཡག་པོ་ཡོང་གི་རེད་བསམ་གི། བྱས་ཙང་ང་གལ་ཆེ་ཤོས་རེད་ད་འདི་གཉིས་མཐོང་སོང་ད་རེས་བཀའ་སློབ་གནང་བ་དེ། ནམ་རྒྱུན་ཁོ་རང་ནས་ང་རང་ཚོ་གི་ད་བོད་རྩམ་ཟན་གྱི་ད་སྐུ་མདུན་སྐུ་ཚེ་བརྟན་འདི་ད་ང་རང་ཚང་མས་སྨོན་ལམ་རྒྱག་གི་ཡོད་རེད་བ། ལྷག་པར་དུ་ད་དེ་རིང་ང་ཚོ་གི་བྱང་ཨ་རི་རེད། བུ་གསོ་ཁང་སློབ་ཟུར་རེད། འདི་ཚོ་གི་བརྟན་བཞུགས་བསྐྱར་བྱས་ནས་སྐུ་མདུན་གྱི་སྒོ་ནས་ཞལ་བཞེས་ཐོབ་པ་འདི་ལ་དཔེ་མི་སྲིད་དགའ་བོ་བྱུང་སོང་། ད་ག་ཅག་བོད་ཕྱི་ནང་ལ་ཡོད་པའི་བོད་མི་ཚོ་ད་ང་རང་ཚོ་སྤྱི་བཏང་ང་རང་ཚོ་མཉམ་རུབ་བྱས་འཆམ་པོ་བྱས་པ་ཡིན་ན་ཨ་ནི་སྐུ་མདུན་ད་དེ་འདྲའི་སྐུ་ཚེ་ཞབས་པད་བརྟན་གྱི་གསུང་དུས་ང་ཚོ་དགའ་པོ་བྱེད་འོར་བ་ནའོ། ད་རིང་ད་འདི་གར་ཕི་ལིང་འདི་ད་ག་ལ་ར་ཞིག་ཨེགས་པི་རེ་སི་བྱེད་ཐུབ་ཡ་མེད་ཡོད་འདྲ་རེད། ག་ལ་ན་ཡོད་སྐྱིད་པོ་འདུག་ར། དངོས་གནས་ལུང་པ་ཐག་རིང་པོ་ཞེ་པོ་ཅིག་ནས་ང་ཚོ་འདི་སླེབས་བྱས་ར། ནི་ག་རེ་ཨེ་ཀོ་མོ་ཌེ་ཤན་ཡིན་ན་རེད། གང་ཅི་ད་གློ་བལ་XDCV་གི་ཡོད་འདི་ཆེ་ཤེས་པོ་རོ་ཝའིཌ་ཡག་པོ་བྱེད་ཀྱི་ང་ཚོ་ལ་ཡོད་ཨེ་ཀོ་མོ་ཌེ་ཤན་ཚང་མ་བྱེད། ཨ་ནི་ད་ལྟ་དེ་ལ་སྐུ་མདུན་བྱས་ནས་དངོས་གནས་དགའ་བོ་བྱུང་སོང་། གཞན་ཡང་སྤྱི་ཟླ་11ཚེས་25ནས་26བར་ཉིན་གྲངས་གཉིས་ཀྱི་རིང་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་སྩལ་གནང་མཛད་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ཟླ་10པའི་ཚེས་26ཉིན་ལྷ་ས་གྲོང་ཁྱེར་ཤར་ངོས་སུ་ཆགས་པའི་ལྕགས་རོང་ཁུལ་དུ་མི་མང་ཁྱོན་ཆེ་འདུ་འཛོམས་ཀྱིས་ཏོག་དབྱིབས་ནད་ཡམས་ཐད་གཞུང་ཕྱོགས་ཀྱི་དམ་དྲག་འོག་མང་ཚོགས་ལ་དཀའ་ངལ་ཤུགས་ཆེ་སྤྲོད་བཞིན་པར་ངོ་རྒོལ་བྱས་ཡོད་པ་བོད་ནས་བོད་མི་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ས་ཁུལ་དེའི་ནང་འདས་པའི་ལོ་མང་པོའི་རིང་རྒྱ་ནག་ནས་ཡོང་བའི་རྒྱ་མི་ལས་མི་མང་པོ་གནས་སྡོད་བྱ་ཡུལ་ཞིག་ཡིན་འདུག་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་མཁོ་སྤྲོད་བྱུང་བར་ལྟར་ན། ཕྱི་ཚེས་26གི་ངོ་རྒོལ་དེའི་ནང་བོད་མི་དང་རྒྱ་མི་མི་ཉུང་བ་ཞིག་ཀྱང་ཡོད་འདུག་ད་དུང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སྤྱི་ཟླ་10པའི་ཚེས་26གི་དགོང་དྲོ་ལྷ་ས་འབྲས་སྤུངས་དགོན་པའི་ཁ་སྤྲོད་དུ་ཡོད་པའི་བརྒྱད་གཅིག་ས་ཁུལ་དུ་ཡང་ངོ་རྒོལ་བྱེད་མཁན་བྱུང་འདུག་ཅིང་། བརྒྱད་གཅིག་ས་ཁུལ་ནང་དུ་ཡང་རྒྱ་མི་གནས་སྡོད་བྱེད་མཁན་ཧ་ཅང་མང་པོ་ཡོད་འདུག་གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས་བརྗོད་ན། ལྕགས་རོང་ཁུལ་དུ་ངོ་རྒོལ་བྱེད་སྐབས་བོད་མི་ཁག་ཅིག་གིས་རིམས་ནད་བཀག་སྡོམ་ལྷོད་དུ་མ་བཏང་ན་མེར་སྲེག་གཏོང་རྒྱུའི་ཉེན་བརྡ་ཡང་བཏང་ཡོད་འདུག་ཕྱི་ཟླ་10པའི་ཚེས་26ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་མང་ཚོགས་འདུ་འཛོམས་ཀྱིས་ངོ་རྒོལ་གྱི་ལས་འགུལ་སྤེལ་བ་འདི་རིགས་ནི་ཕྱི་ལོ་2008ལོར་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་སྤེལ་བའི་རྗེས་ཧ་ལམ་བྱུང་མྱོང་མེད་པ་ཞིག་ཡིན་པ་རེད། རྒྱ་གར་གྱི་མི་རྒྱུད་ཡིན་པའི་རི་ཤི་སུ་ནག་ལགས་དབྱིན་ཇིའི་སྲིད་བློན་དུ་བསྐོ་གཞག་བྱུང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་10པའི་ཚེས་25ཉིན་འཚམས་འཕྲིན་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་བཅུ་ཕྲག་འགའ་ཤས་རིང་ལན་མང་དབྱིན་ཇིའི་རྒྱལ་ཁབ་ནང་ཆིབས་བསྒྱུར་བསྐྱངས་སྐབས། དབྱིན་ཇིའི་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཛའ་ཞིང་བརྩེ་བའི་འདུ་ཤེས་བཟང་པོ་བཅངས་པར་ཐུགས་འགུལ་ཐེབས་པ་བྱུང་ཞེས་བཀའ་གནང་བ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་དེ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གོང་འཕེལ་ཐད་དབྱིན་ཇིའི་མང་ཚོགས་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པའི་གཟིགས་ཚུལ་ལ་ཐུགས་སྤོབས་འཁྲུངས་པ་ཅིག་བྱུང་ཞེས་བཀའ་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་དབྱིན་ཇིའི་མི་མང་གིས་མུ་མཐུད་བོད་མིའི་མངོན་འདོད་དང་རང་དབང་ཆེ་མཐོང་བཅས་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་བཀའ་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་གསར་པ་རི་ཤི་སུ་ནག་མཆོག་གི་མི་རྒྱུད་རྒྱ་གར་བ་ཡིན་ཞིང་། དབྱིན་ཇིའི་མང་གཙོའི་ལོ་རྒྱུས་ཀྱི་ནང་མི་རིགས་དཀར་པོ་མ་ཡིན་པ་ཞིག་རྒྱལ་ཁབ་ཀྱི་སྲིད་བློན་དུ་བསྐོ་གཞག་བྱུང་བ་དང་པོ་དེ་ཡིན་ལ། ཡང་ལོ་རྒྱུས་ཀྱི་ནང་དབྱིན་ཇིའི་སྲིད་བློན་གནང་མཁན་ལོ་གཞོན་ཤོས་དེ་ཡང་ཡིན་འདུག་ཁོང་དགུང་གྲངས་42ཡིན་པ་རེད། དབྱིན་ཡུལ་ནང་ཡོད་པའི་རྒྱ་ནག་གི་མནར་གཅོད་འོག་མྱོང་བཞིན་པའི་བོད་མི་དང་གྲངས་ཉུང་མི་རིགས་ཀྱི་གོ་ལའི་མནའ་འབྲེལ་ཚོགས་པའི་ཚོགས་གཙོ་ཚེ་རིང་པ་སངས་ལགས་ཀྱིས། སྲིད་བློན་རི་ཤི་སུ་ནག་ལགས་ནི་རྒྱ་ནག་དེ་དབྱིན་ཡུལ་དང་འཛམ་གླིང་སྤྱི་ལ་ཉེན་ཁ་བཟོ་མཁན་ཞིག་ཏུ་ངོས་འཛིན་གནང་མཁན་ཞིག་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་དུང་ཁོང་གིས། དབྱིན་ཇི་ལུང་པ་ནང་ལ་ཡ་ད་ཀོན་ཕིའུ་ཤི་ཡས་ཨིན་སི་ཊི་ཊུཊ་ལབ་ར། ད་དེ་30་འདི་ཆ་ཚང་སྒོ་རྒྱབ་ཀྱིས་དེ་གསུངས་ཡོད་རེད། དོན་དག་རྡོག་རྡོག་ཡོང་ས་དེ་དཔལ་འབྱོར་དང་གཅིག་རྒྱལ་ཁབ་ཀྱི་བདེ་འཇགས་དང་གཉིས། ཨ་ནི་ཕུགས་རྒྱང་རིང་པོ་གི་དབྱིན་ཇི་གཞུང་དང་དབྱིན་ཇི་རྒྱལ་ཁབ་ལ་ཡ་གནོད་པ་རྒྱག་མཁན་གྱི་ངོས་འཛིན་པའི་ཐོག་ནས་རྒྱ་ནག་ལ་གདོང་ལེན་བྱེད་ཀྱི་ལམ་ཟེར་དགོས་རེད། ད་སྲིད་ཇུས་ཟེར་དགོས་རེད། དེ་འདྲས་ཀྱི་ལྟ་བ་སེམས་གཏིང་ནས་ཅིག་ཆགས་བསྡད་ཀྱི་འདུག་རི་ཤི་སུ་ནག་ཁོང་མི་རྒྱུད་ཀྱི་ཆ་ནས་རྒྱ་གར་བ་ཞིག་ཡིན་སྟབས། བོད་དོན་ཐོག་རྒྱུས་མངའ་ཡོད་པ་དང་ཤ་ཚ་ཡོད་མཁན་ཞིག་ཡིན་པ་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཀུན་དགའ་ལགས་ཀྱིས་རེ་བ་གནང་གི་འདུག་འདིའི་ཆ་ལ་ད་ཁོ་རང་སྲིད་བློན་འདུག་བྱས་ནས་ཆགས་བྱས། ཨ་ནི་རྒྱ་གར་གྱི་མི་རིགས་ཅིག་ཡིན་དུས་ཙང་ནས་ཨ་ནི་རང་བཞིན་གྱིས་ད་བོད་པ་གི་ཐོག་ལ་ཡ་བརྩེ་བ་འདྲ་བོ་ཅིག་ཡོད་ཀྱི་རེད། བོད་དོན་གྱི་གནད་དོན་འདི་ཚོ་ཁོ་རང་ཞིབ་ཞིང་རྒྱས་པ་ཤེས་ཀྱི་ཡོད་ཀྱི་རེད་བསམ་ནས་ང་ཚོ་གི་རེ་བ་འདི་འདུག་ཟེར་རེད། རི་ཤི་སུ་ནག་ལགས་དབྱིན་ཇིའི་སྲིད་བློན་དུ་འཁོད་པར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་པ་སོ་སོས་འཚམས་འདྲི་ཡང་ཞུས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ལས་བྱེད་མེ་གི་ཌོ་ཧ་ཊི་ལགས་དང་། གྲོས་ཚོགས་གོང་མའི་རྒྱ་ནག་ལས་དོན་ཚོགས་ཆུང་གི་ལས་བྱེད་པའི་འགན་འཛིན་མེཊ་སི་ཀོ་རི་ལི་རྣམ་གཉིས་དང་ཕྱི་ཚེས་25ཉིན་མཇལ་འཕྲད་གནང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་འོག་བོད་མིའི་དམངས་གཙོའི་འཕེལ་རིམ་གྱི་བྱུང་བ་དང་། གྲོས་ཚོགས་ཀྱི་ལས་དོན་གནང་ཕྱོགས། དེ་བཞིན་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་དང་། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་པ་དང་ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་སོན་པ་བཅས་ཀྱི་ཐད་བཀའ་བསྡུར་གནང་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ལས་བྱེད་པ་རྣམ་གཉིས་ནས་བོད་ནང་གི་ཛ་དྲག་གནས་སྟངས་ཐད་ཐུགས་འཚབ་ཡོད་པ་གསུངས་ཡོད་པ་རེད། མེ་གི་ཌོ་ཧར་ཊི་ལགས་ནི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་ཇིམ་རིཤ་ལགས་ཀྱི་མཐོ་རིམ་ལས་བྱེད་པ་ཞིག་ཡིན་ལ། དེ་སྔོན་གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་པི་ཡོ་ལགས་ཀྱི་ལས་བྱེད་པ་གནང་འདུག་ལ། ཡང་ཨ་མི་རི་ཀའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་སྐུ་ཚབ་ཟུར་པ་ལྕམ་ནི་ཀི་ཧེ་ལེ་ལགས་ཀྱི་ཕྱི་འབྲེལ་སྲིད་བྱུས་ཀྱི་སློབ་སྟོན་པ་ཡང་གནང་མྱོང་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཚོགས་ཆུང་དེ་ནི་གྲོས་ཚོགས་གོང་འོག་ཟུང་འབྲེལ་གྱི་ཚོགས་ཆུང་ཞིག་ཡིན་ཞིང་། མེཊ་སི་ཀུ་ཝེ་ར་ལགས་ནི་དེ་སྔོན་གྲོས་ཚོགས་གོང་མའི་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཇེབ་མེ་ཁ་ལི་ལགས་ཀྱི་ཕྱི་འབྲེལ་སྲིད་བྱུས་ཀྱི་སློབ་སྟོན་པ་གནང་མྱོང་འདུག་ལ། ཡང་དེའི་གོང་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཧེ་ཏི་ཧེག་ཀམ་ལགས་ཀྱི་ལས་བྱེད་པ་ཡང་གནང་མྱོང་ཡོད་པ་རེད། ཨ་མི་རི་ཀའི་དྲ་རྒྱ་དང་པར་རིས་ཀྱི་དངོས་ཟོག་ལ་ཞིབ་འཇུག་བྱེད་མཁན་གྱི་ཚན་པ་IBVM་གིས་རྒྱ་ནག་གི་ཚན་རིག་ལག་རྩལ་ཚོང་གཉེར་ཁང་ཏཱ་ཧྭ་ཟེར་བས་བོད་མི་དང་ཝུ་གུར་མི་རིགས་དབྱེ་འབྱེད་ཐུབ་པའི་སོ་ལྟའི་པར་ཆས་རིགས་བཟོ་སྐྲུན་བྱེད་ཀྱི་ཡོད་པའི་སྙན་ཐོ་འདོན་སྤེལ་གནང་འདུག། འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། བརྙན་པར་ལྟ་བཤུས་ལ་ཞིབ་འཇུག་བྱེད་མཁན་གྱི་ཨ་རིའི་ཚན་པ་IBVN་གིས་ཞིབ་འཇུག་སྙན་ཐོ་འདོན་སྤེལ་བྱས་པའི་ནང་། ཏཱ་ཧྭ་ཚན་རིག་ལག་རྩལ་ཚོང་དོན་ཁང་གིས་རྒྱ་ནག་གཞུང་གི་དགོས་མཁོ་བཞིན་བྱ་ར་བྱེད་ཡས་ཀྱི་ཚན་རིག་ལག་རྩལ་གྱི་པར་ཆས་རིགས་མཁོ་འདོན་བྱས་ནས། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཚོའི་ཐོག་རྡུང་རྡེག་སྟངས་འཛིན་གྱི་བྱ་སྤྱོད་ལ་རོགས་འདེགས་བྱེད་ཀྱི་ཡོད་པ་བཀོད་ཡོད་ཅིང། It picks out anyone they believe looks Uyghur. དེ་བཞིན་ཁྲིམས་ལུགས་མི་སྣ་དང་ཡུ་གུར་མི་རིགས་ཀྱི་མཁས་པ་ཁག་ཅིག་གིས་ཨ་རི་དང་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རྒྱ་ནག་གི་ཚན་རིག་ལག་རྩལ་གྱི་ཚོང་དོན་ཁང་དེ་རིགས་ཨ་རི་དང་ཡོ་རོབ་ནང་ཚོང་དོན་ལས་གཉེར་བྱ་རྒྱུ་བཀག་སྡོམ་བྱ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་པ་རེད། དྲ་རྒྱའི་གནས་ཚུལ་ཐད་ལ་ཞིབ་འཇུག་གནང་མཁན་བོད་མི་མང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་ཀྱིས། པར་ཆས་དེ་རིགས་དང་ལྷག་པར་དུ་དེང་སྐབས་བོད་ནང་G5་ཟེར་བའི་ལག་རྩལ་མང་དུ་འགྲོ་བཞིན་ཡོད་པ་སོགས་ཀྱིས་བོད་ནང་ལ་དམ་དྲག་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པའི་སྐོར་གསུངས་འདུག། དེ་ཚོ་བདེན་པ་རེད། གང་ཡིན་ཟེར་ན་ར་ད་ལྟ་པར་ཆས་ཀྱི་ནང་ལོགས་འདི་ཞུ་གི་འདུག། ད་ལྟ་Artificial Intelligence། དེ་འདྲ་Artificial Intelligence་ལབ་ན་ད་པར་ཆས་དེ་ཚོ་ལ་སློབ་སྦྱོང་འདྲ་སྤྲད་ནས་ར་བོད་པའི་གི་གདོང་དང་ཝི་གར་མི་རིགས་ཀྱི་གདོང་དེ་འདྲ་མང་པོ་ཅིག་སྟོན། རྒྱ་མི་རིགས་ཁ་ཅིག་གདོང་སྟོན། དབྱེ་བ་དབྱེ་ག་འདྲས་བྱེད་ཀྱི་ཡོད་མེད་ར། འདི་བོད་པ་རེད། འདི་ཝི་གར་མི་རིགས་རེད། འདི་རྒྱ་མི་རེད་ལབ་ནས་དེ་འདྲས་ཀྱི་དབྱེ་འབྱེད་བྱས་ནས་ཁོང་ཚོས་ཀྱི་མཉེན་ཆས་ཅིག་བཟོ་གི་འདུག། འདི་འདྲས་བཟོས་ནས་པར་ཆས་ནང་མཐོང་བ་དང་བོད་པ་ཡིན་པ་དང་ཝི་གར་མི་རིགས་ཡིན་པ་དང་དེ་འདྲས་ཀྱི་དབྱེ་བ་དབྱེ་ཐུབ་ཡས་ཀྱི་འཕྲུལ་ཆས་དེ་ཡོད་རེད་ལགས། ABBM་པར་ཆས་སོགས་དྲ་རྒྱའི་ཐོག་ལ་བརྟག་ཞིབ་ཞིབ་འཇུག་ཚན་པས་པར་ཆས་དེ་རིགས་ཀྱི་གནད་དོན་ཐོག་ཏཱ་ཧྭ་ཚོང་དོན་ཁང་ལ་དྲི་ཞིབ་བྱེད་པའི་སྐབས། ཏཱ་ཧྭ་ཚན་རིག་ཚོང་དོན་ཁང་གིས་IPVM་ཞིབ་འཇུག་ཚན་པས་ནོར་འཁྲུལ་བཏོན་པ་དེར་ཐུགས་རྗེ་ཆེ་ཞུས་ཡོད་པ་མ་ཟད། ཚོང་དོན་ཁང་དེས་དེའི་ཐོག་ལ་བརྟག་དཔྱད་བྱས་པའི་རྗེས། དངོས་ཟོག་ངོ་སྤྲོད་བྱེད་ཡས་ཀྱི་ནང་དོན་དེ་བཞིན་ཕྱི་ལོ་2018་ལོར་སྤེལ་བ་ཞིག་ཡིན་པ་དང་། མི་རིགས་ག་རེ་ཡིན་མིན་ངོ་རྟགས་དབྱེ་འབྱེད་བྱེད་ཡས་ཀྱི་ནུས་པ་ལྡན་པའི་པར་ཆས་དེ་རིགས་ནི་ཚོང་དོན་གྱི་ཆེད་དུ་བསྐྲུན་པ་ཞིག་མིན་ལུགས་དང་། ཚོང་དོན་ཁང་དེས་ཚོང་གི་ཆེད་དམིགས་བསལ་གྱི་མི་རིགས་དབྱེ་འབྱེད་ཐུབ་པའི་ཆེད་པར་ཆས་རིགས་བཟོ་སྐྲུན་རྩ་བ་ནས་བྱ་རྒྱུ་མིན་ལུགས་ཁས་ལེན་ཡང་བྱས་ཡོད་པ། ཨ་རིའི་ཞིབ་འཇུག་ཚན་པ་དེའི་དྲ་རྒྱའི་ཐོག་ལ་གནས་ཚུལ་བཀོད་ཡོད་འདུག། ཡིན་ན་ཡང་དེང་སྐབས་ཨ་རིའི་ཉིའུ་ཡོག་གཙུག་ལག་སློབ་གྲྭའི་ནང་དགེ་རྒན་གནང་བཞིན་པའི་རྒྱ་ནག་གི་ཁྲིམས་རྩོད་པ་སྐུ་ཞབས་ཐང་པེའོ་ཡིས། 大华承诺非商业开发，但是在中国 ཏཱ་ཧྭ་ཚོང་གཉེར་ཁང་གིས་ཚོང་དོན་ཆེད་ལག་རྩལ་དེ་རིགས་འཕེལ་རྒྱས་གཏོང་རྒྱུ་མིན་ལུགས་ཁས་ལེན་བྱས་ཡོད་ན་ཡང་། རྒྱ་ནག་གཞུང་གིས་ཡུ་གུར་དང་བོད་མིའི་མི་རིགས་དབྱེ་འབྱེད་ཐུབ་པའི་ལག་རྩལ་དགོས་མཁོ་ཡོད་ཚེ། ཚོང་དོན་གྱི་ལས་དོན་ནང་བཅུག་གི་མེད་པར་དམིགས་བསལ་གྱི་ཐག་གཅོད་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་ཆེས་དེང་རབས་ཅན་གྱི་ཚན་རིག་ལག་རྩལ་གྱི་ལྟ་ཞིབ་ཀྱི་མ་ལག་བཟོས་ཟིན་ཡོད་པ་དང་། ཏཱ་ཧྭ་ལྟ་བུའི་རྒྱ་ནག་གི་ཚན་རིག་ལག་རྩལ་ཚོང་དོན་ཁང་གིས་རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཟོ་ཐབས་དང་། ཆེས་མཐོའི་ཚན་རིག་ལག་རྩལ་བརྒྱུད་ནས་སྟངས་འཛིན་དམ་དྲག་བྱེད་ཡས་ཀྱི་ལས་དོན་ནང་མཉམ་ཞུགས་ཀྱིས་རྒྱ་ནག་གི་བྱ་སྤྱོད་ངན་པ་དེ་རིགས་ལ་རོགས་འདེགས་བྱེད་ཀྱི་ཡོད་པ་རེད་ཅེས་གསུངས་འདུག། རྒྱ་ནག་གི་ཏཱ་ཧྭ་ཚན་རིག་ལག་རྩལ་ཚོང་དོན་ཁང་གིས་གཞུང་འབྲེལ་དྲ་རྒྱའི་ཐོག་ལྟ་ཞིབ་ཀྱི་པར་ཆས་རིགས་བཞི་བཏོན་ཡོད་པ་དང་། པར་ཆས་དེའི་རིགས་ཀྱིས་མིའི་ངོ་གདོང་ནས་ཕོ་མོ་དང་རྣམ་འགྱུར་དབྱེ་འབྱེད་ཐུབ་པའི་ནུས་པ་ཡོད་པ་མ་ཟད། དམིགས་བསལ་པར་ཆས་དེ་རིགས་ཀྱིས་ཡུ་གུར་མི་རིགས་དང་བོད་མི་རིགས་དབྱེ་འབྱེད་ཐུབ་པའི་ནུས་པ་ལྡན་ཡོད་པ་བཀོད་ཡོད་འདུག། ཕྱི་ཟླ་10་པའི་ཚེས་24་སྟེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉིན་མོ་དང་བསྟུན། མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་འགན་སྲུང་བྱེད་ཐབས་ཀྱི་བརྒྱུད་རིམ་དང་འབྲེལ་བའི་དཔེ་དེབ་ཅིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འདོན་སྤེལ་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བཙུགས་ནས་ལོ་ངོ་ཧྲིལ་བོ་77་འཁོར་བ་དེ་སྤྱི་ཟླ་10་པ་གི་ཚེས་པ་24་ཉི་མ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉི་མ་དང་སྐབས་བསྟུན། བཞུགས་སྒར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། བོད་ཡིག་སྤྱོད་མཁན་སྤྱི་དང་བྱེ་བྲག་བོད་དོན་ཞུ་གཏུག་གནང་མཁན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སླད་དུ་ལས་འགུལ་དང་ཕྱག་ལས་གནང་མཁན་ཚོར་དམིགས་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་སྲུང་བྱེད་ཐབས་ཀྱི་བརྒྱུད་རིམ་ཞེས་པ་གི་དེབ་ཟིག་བོད་ཡིག་གི་ནང་བསྒྱུར་སྒྲིག་འགྲེམས་སྤེལ་གནང་ཡོད་ཅིང་། སྐབས་དེར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་ནས། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་དོ་སྣང་བྱས་ཚར་བའི་རྗེས་ལ་ཡང་རྒྱ་ནག་གཞུང་གི་ངོས་ནས་ནས་ཏན་ཏན་གྱིས་ཅིག་དེ་ལ་ཡ་ད་ཁོང་ཚོས་ཀྱི་འཚེར་སྣང་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་རྩ་བའི་ཆ་ནས་མི་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད། རྒྱ་ནག་གིས་ད་ཁྲིམས་གང་ཡང་བརྩི་གི་མ་རེད་ཟེར་གྱི་ཡོད་རེད། དེ་ལ་ཕྱོགས་གཅིག་ནས་བདེན་པ་རེད། རྒྱལ་སྤྱིའི་སྤྱི་ཆིངས་འདི་ནང་ལོགས་ལ་ཡོད་མཁན་གྱི་ད་སྤྱི་ཆིངས་ཆེ་ཁག་10ནས་ཨ་ནི་བརྒྱད་ལ་ཡ་རྒྱ་ནག་ཁོ་རང་ཚོ་གིས་མཚན་བཀོད་བྱས་ཡོད་རེད། ད་ག་ནང་བཞིན་གྱི་ལག་བསྟར་ཁས་ལེན་བྱས་ཡོད་རེད་དེ། ཡིན་ནའི་ལས་ཚུལ་བཞིན་འགྲོ་ཐུབ་ཀྱི་ཡོད་རེད་ལབ་ན་འགྲོ་ཐུབ་ཀྱི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། ཡིན་ནའི་ལས་ད་རྒྱ་ནག་ལྟ་བུ་བྱས་ན་ཅིག་རྒྱལ་སྤྱིའི་ཁྲིམས་ལ་ཡ་བརྩི་གི་ཡོད་མ་རེད། ཐ་ན་ཁོ་རང་ཚོ་གི་རྩ་ཁྲིམས་ལ་ཡ་བརྩི་གི་མེད་པ་དང་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་ལ་ཡ་བརྩི་གི་ཡོད་མ་རེད། ཡིན་ན་ཡང་། གང་ལྟར་རེ་བ་ཆུང་ཆུང་ཞིག་མ་གཏོགས་མེད་པ་ཡིན་ནའི་ལས་ང་ཚོ་གི་རེ་བ་ག་བ་ནས་ཡོད་པ་ཡིན་ན་ད་ག་རང་སྒང་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་དཔེ་ཆགས་བསྡད་ཡོད། དེབ་དེའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་གཙོ་བོ་ཁག་དྲུག་དང་སྤྱི་ཆིངས་གཞིར་བཞག་གི་བརྒྱུད་རིམ་ཁག་དང་འབྲེལ། ཆིངས་དོན་ཚན་ཁག་རིགས་རུས་དབྱེ་འབྱེད་གཏན་འགོག་ཚོགས་ཆུང་དང་། དཔལ་འབྱོར་དང་སྤྱི་ཚོགས་རིག་གཞུང་གི་ཐོབ་ཐང་ཚོགས་ཆུང་། སྤྱི་དམངས་དང་ཆབ་སྲིད་ཐོབ་ཐང་གི་ཚོགས་ཆུང་། བུད་མེད་ལ་སྨན་པར་ལྟ་བའི་དབྱེ་འབྱེད་གཏན་འགོག་ཚོགས་ཆུང་། མནར་གཅོད་འགོག་པ་དང་བྱིས་པའི་ཐོབ་ཐང་གི་ཚོགས་ཆུང་། གར་སོང་ཆ་མེད་དང་གནས་སྤོས་ལས་མིའི་ཐོབ་ཐང་ཚོགས་ཆུང་། དབང་པོ་སྐྱོན་ཅན་གྱི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་སོགས་ངོ་སྤྲོད་དང་བསྟུན། ཚན་པ་རེ་རེའི་ཟུར་དུ་རྒྱ་ནག་དང་བོད་དང་འབྲེལ་བ་གི་གནས་ཚུལ་རེ་ཡང་སྦྱར་ཡོད་པས། ང་ཚོ་རྩ་དོན་དང་དེ་རྒྱ་དང་བོད་སླེབས་པའི་སྐབས་ལ་ཡ་ག་དུས་ཡིན་ན་ཅིག་རྒྱ་མི་གི་གནོན་ཤུགས་དེ་གི་རྐྱེན་གྱིས་ད་ཅིག་རྒྱ་ནག་གནོན་ཤུགས་ཞེ་པོ་འཛེམ་དགོས་ཡོད་དེ་ལས་ཡིན་ནའི་ལས་བྱེ་བྲག་གནད་དོན་བྱེ་བྲག་སྒང་ལ་བབས་པའི་སྐབས་ལ་ཡང་ང་ཚོ་གི་གནད་དོན་མང་པོ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱིས་ངོས་ལེན་བྱེད་ཀྱི་ཡོད་རེད། གླེང་སློང་བྱེད་ཀྱི་ཡོད་རེད། དེ་ལ་དཔག་པའི་ཡང་གྲུབ་འབྲས་ག་ལ་ག་ཙམ་ཐོན་གྱི་ཡོད་རེད། བྱས་ཙང་དེ་གི་གནད་འགག་འདྲ་བོ་དེ་བོད་ཀྱི་སྐོར་ལ་ཡ་ཨ་ནི་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གླེང་སློང་ག་ཚད་བྱས་ཡོད་པ་དེ་འཁོད་དགོས་ཡ་གི་གནད་དོན་འདྲ་བོ་དེ་དེ་འདྲ་ཆགས་བསྡད་ཡོད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནི་སྤྱི་ལོ་1945གི་ལོར་བཙུགས་ཏེ་ད་ལྟའི་ཆར་ཚོགས་མི་རྒྱལ་ཁབ་193ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ལ་སྤྱི་ཁྱབ་ལྷན་ཚོགས་དང་བདེ་སྲུང་ལྷན་ཁང་། དཔལ་འབྱོར་དང་སྤྱི་ཚོགས་ཀྱི་ལྷན་ཁང་། དོ་དམ་ལྷན་ཁང་། རྒྱལ་སྤྱིའི་བདེན་དོན་ཁྲིམས་ཁང་དང་གྲོང་ཁྱེར་ལྷན་ཁང་བཅས་ལྷན་ཁང་ཁག་དྲུག་ཡོད་པ་མ་ཟད། དེ་ཚོ་ཚང་མ་གི་ངོ་སྤྲོད་དང་འབྲེལ་བ་གི་དེབ་ཆུང་འདི་ནི་ད་ལྟའི་ཆར་བོད་ཡིག་གི་ནང་ཐོན་པ་དང་པོ་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། སྤྱི་ཟླ་10པའི་ཚེས་25ཉིན་སྦེལ་ཇམ་དུ་ཡོད་པའི་བཀའ་བརྒྱུད་བསམ་ཡས་རྫོང་ཆོས་ཚོགས་དབུ་བརྙེས་ནས་ལོ་ངོ་45འཁོར་བའི་མཛད་སྒོ་ཞིག་གི་ཐོག་སྦེལ་ཇམ་གྱི་སྲིད་བློན་གཞོན་པ་དང་ཁྲིམས་ལུགས་བློན་ཆེན་གཅིག་ལྕོགས་ཝན་ཁུ་ཀེ་བོན་ལགས་ཆེད་ཕེབས་གནང་འདུག་ཅིང་། ཁོང་གིས་སངས་རྒྱས་ཀྱི་ཆོས་ལུགས་དེ་བཞིན་ཡུལ་དེའི་ནང་གི་ཆོས་ལུགས་ཚོགས་སྡེ་ཞིག་ཏུ་ངོས་འཛིན་བྱ་རྒྱུའི་གཞུང་ཕྱོགས་ཀྱི་ལས་དོན་སྒྲུབ་མུས་ཡིན་པ་བརྗོད་འདུག་ཅིང་། གལ་ཏེ་ལམ་ལྷོང་བྱུང་ཚེ་ལོ་འདིའི་ལོ་མཇུག་ཏུ་ནང་པའི་ཆོས་ལུགས་གཞུང་གི་ངོས་འཛིན་ཡོད་པའི་ཆོས་ལུགས་ཤིག་ཏུ་འགྱུར་རྒྱུ་ཡིན་པ་གསུངས་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག་མཛད་སྒོ་དེའི་ཐོག་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱང་མཉམ་ཞུགས་གནང་ཡོད་པ་རེད། སྦེལ་ཇམ་གཞུང་གིས་ངོས་ལེན་ཡོད་པའི་ཆོས་ལུགས་དྲུག་ཡོད་པ་སྟེ། ཡེ་ཤུའི་གནམ་བདག་ཆོས་ལུགས་ཀེ་ཐོ་ལིག་དང་ཡེ་ཤུ་གསར་མ་པོ་ཊེ་སི་ཊན་ཊི། དབྱིན་ཡུལ་གྱི་གཏན་འབེབས་ཡེ་ཤུ། ཨན་གླི་ཀན། ཇུའུ། ཁ་ཆེ། དེ་བཞིན་ཡེ་ཤུའི་ཨོར་ཐོ་ཌོག་སི་བཅས་ཡིན་པ་རེད། སྦེལ་ཇམ་གཞུང་ལ་ཆོས་ལུགས་དང་ཚོགས་སྡེ་མི་འདྲ་བ་100ལྷག་གིས་གཞུང་ཕྱོགས་ནས་ཚོགས་སྡེ་དེ་དག་ངོས་འཛིན་ཡོང་བའི་སྙན་ཞུ་རིམ་པ་ཕུལ་བཞིན་ཡོད་འདུག་གཞུང་ཕྱོགས་ནས་ངོས་འཛིན་མ་བྱུང་བར་གཞུང་གིས་ཆོས་ལུགས་བྱེ་བྲག་པ་ཞིག་ལ་རོགས་རམ་བྱས་པའི་ཐོབ་ཐང་སོགས་གང་ཡང་ཐོབ་ཀྱི་མེད་པ་རེད། ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་གནས་བཞུགས་རིག་འཛིན་ཚེ་རིང་ལགས་ཀྱིས་བོད་ཀྱི་ཐེབས་རྩའི་རོགས་སྐྱོར་འོག་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་ནང་རྫས་ལུད་མེད་པའི་སྲོལ་རྒྱུན་ཞིང་ལས་འདེབས་འཛུགས་བྱེད་ཕྱོགས་ཀྱི་ཐད་བོད་མི་དོ་དབྱིངས་ཡོད་མཁན་ཚོར་གོ་རྟོགས་སྤེལ་རྒྱུ་དང་ལམ་སྟོན་གནང་རྒྱུའི་ཆེད། The Tibetan Organic Farming in Leh ཞེས་པའི་ལས་འཆར་ཞིག་སྤེལ་བཞིན་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རིག་འཛིན་ཚེ་རིང་ལགས་ལ་མཚོན་པ་ཡིན་ན། ཁོང་གཞོན་དུས་ནས་ཞིང་ལས་འབད་རྒྱུ་ལ་དམིགས་བསལ་གྱི་དོ་དབྱིངས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ནང་སྲིད་ལྷན་ཁང་བརྒྱུད་ཕྱི་ལོ་2007ལོར་ཨིས་ར་ཨེལ་ལ་ཞིང་ལས་ཀྱི་སྦྱོང་བརྡར་ཞིག་ལ་ཕེབས་མྱོང་བ་དང་། རིམ་པས་དེ་འདྲ་བའི་སྦྱོང་བརྡར་མང་དག་ནང་མཉམ་ཞུགས་གནང་མྱོང་འདུག་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནང་གི་དམིགས་བསལ་ཞིང་ལས་ལ་འབད་མཁན་གྱི་གནས་སྟངས་ཅི་འདྲ་ཡོད་པའི་སྐོར་རིག་འཛིན་ཚེ་རིང་ལགས་ཀྱིས། སྔོན་མ་སྔོན་མའི་སྐབས་སུ་ལ་ཆུ་ཡི་དཀོན་པོ་ཞེ་པོ་ཡོད་ས་རེད། རྒྱུ་མཚན་གཙོ་བོ་དེ་ཆུ་མེད་པའི་རྐྱེན་གྱིས་ཨ་ནི་ས་ཞིང་བཏབ་མ་ཐུབ། ཨ་ནི་ལམ་སྟོན་བྱེད་མཁན་ན་ད་མཐུན་རྐྱེན་མི་འདུག་བསམ་ནས་དེ་སྣང་མེད་ཤོར་བ་འདྲ་བོ་ཞིག་འདྲ་བོ་ཚོར་བ་ཞིག་འདུག་ད་ད་ལྟ་གི་དུས་ཚོད་ཆ་བཞག་པ་ན་བོད་པའི་གཞིས་ཆགས་ནང་ཆུ་དངོས་གནས་ཁོ་རང་གི་འབེལ་འབེལ་ལྷུག་ལྷུག་ཆུ་སླེབས་བསྡད་ཡོད་རེད། འདི་ཡིན་ན་ད་ད་ལྟ་ཆུ་ཡོད་པའི་རྐྱེན་གྱིས་ཨ་ནི་མི་མང་ཚོ་མང་ང་ད་བཏབ་དགོས་འདུག་ལབ་ཡ་གི་སྒང་ལ་ནི་ཤུགས་ཆེན་པོ་ཅིག་ཚོར་བ་སླེབས་བསྡད་ཀྱི་འདུག་ད་ལྟ་ཞིང་ཁ་ཡོད་པ་དེ་ཚོ་ན་ད་ལྷག་པ་དེ་ཚོ་མི་མང་ཁ་ཤས་དེ་ཚོ་ད་ང་ཚོ་ས་ཞིང་དེ་ལ་འདེབས་ལས་བྱེད་དགོས་འདུག་ཡང་ཁོང་གིས་ཞིང་ལས་དང་འབྲེལ་ལས་འཆར་དེ་བཏོན་པའི་བརྒྱུད་མི་མང་རྣམས་ཀྱི་ལྟ་ཕྱོགས་ལ། ལས་འགུལ་འདི་དང་པོ་འགོ་བཙུགས་པའི་སྒང་ལ་དཔེ་ཁ་ལོ་རེད། དངངས་སྐྲག་བྱུང་སོང་། ད་མི་དངོས་གནས་སྦྱོང་བརྡར་ལ་ཡོང་གི་ཡོད་ན་མེད་ན་བསམ་ཡས་ཤིག་ཁ་ཅིག་མི་མང་གཉིས་ནས་དབྱིངས་མེད་དུས་མ་ལ། ཡིན་ནའི་ཧང་སང་ཡས་ཀྱི་མི་མང་ཤོས་དེ་ད་ལྟ་བར་མི་60སྦྱོང་བརྡར་ལ་སླེབས་ཐུབ་པ་བྱུང་སོང་། འདི་ཡིན་དུས་མ་འདི་སྦྱོང་བརྡར་སྐབས་ལ་ནི་ངེད་ཀྱི་ཁ་ཐུག་མི་མང་མཉམ་དུ་ནི་དྲི་བ་དྲིས་ལན་དེ་དྲིས་པའི་སྐབས་ལ་ཁོང་ཚོ་གིས་ད་ག་རང་ཞུས་འདུག་ ང་ཚོ་ལ་དངོས་གནས་ཀྱི་གོ་རྟོགས་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་ལྟ་སྒེར་གཅིག་པུ་མིན་པར་གཞུང་གི་ཡིན་ན་འདི་འདྲའི་སྒང་ལ་མི་མང་མདུན་ལ་ཡོང་ནས་ཨ་ནི་གོ་རྟོགས་སྤེལ་དགོས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲའི་ཁོང་ཚོ་བསམ་ཚུལ་དཔེ་ཤུགས་ཆེན་པོ་སླེབས་འདུག་འདི་ནང་ནས་ཨ་ནི་མི་མང་འདི་ཚོ་དཔེ་དགའ་པོ་བྱས་ཏེ་ག་རེ་ལབ་ན་ད་ང་རང་མདུན་ལ་འགྲོ་ནས་ཁོ་རང་ཚོ་གི་ད་ཁྱིམ་ལ་འགྲོ་ནས་ལས་ཀ་བྱེད་དུས་མ་ལ་དེ་དཔེ་མི་སྲིད་དགའ་པོ་ཞེ་པོ་ཞིག་འདུག་སྤྱིར་ལ་དྭགས་ས་གནས་ལ་དགུན་དུས་སུ་གནམ་གཤིས་གྲང་བའི་རྐྱེན་གྱིས་ཚལ་གསར་པ་ཐོབ་ཀྱི་མེད་ཞེས་ལབ་སྲོལ་ཡོད་པ་དང་འབྲེལ་རིག་འཛིན་ཚེ་རིང་ལགས་ནས། དགུན་ཁ་དུས་སུ་ཨ་ནི་ཚལ། ད་ལྟ་དགུན་ཁ་ལ་ཡང་ཚལ་དངོས་གནས་ཡང་དབྱར་ཁ་རག་མཁན་གཅིག་པ་གཅིག་རྐྱང་རག་ཐུབ་ཡོད་མ་རེད། ཡིན་ན་ཡང་ད་ལྟ་ང་ཚོ་ཚལ་ལྗང་ཁུ་ཅིག་རེད། ཨིན་སྐད་ནས་རྒྱ་གར་སྐད་བྱས་ན་པ་ལག་པ་ལག་ཞུ་གི་ཡོད་རེད། འདི་འབེལ་འབེལ་ལུག་ལུག་རག་གི་ཡོད་རེད། ཨ་ནི་ཡང་བཙོང་ཚུར་ན་དབྱར་ཁ་དུས་སྐབས་སོ་སོ་གི་ཁྱིམ་ལ་བཏབ་ནས་འདི་ག་འདྲས་བྱས་ནས་ཉར་ཚགས་བྱེད་དགོས་མེད་ཉོ་དགོས་ཡ་གི་སྐུ་ཅིག་ཡོད་མ་རེད། ཨ་ནི་ད་ལྟ་གལ་ཆེ་ཤོས་དེ་ག་རེ་ཆགས་འདུག་ལབ་ན། གྷི་རིན་ཧའུ་སི་ཟེར་ཡ། སྔོན་མ་སྔོན་མ་ཆ་བཞག་པ་འདྲ་བྱས་ན་གྷི་རིན་ཧའུ་སི་ཚང་མ་འདི་པ་ལ་སི་ཊིག་འགྱིག་ཤོག་ཡོད་ནས་གྷི་རིན་ཧའུ་སི། ད་ལྟ་དུས་ཚོད་དང་འགྱུར་བ་གིས་ད་ལྟ་པོ་ལི་ཀར་བོ་ནེ་ཊི་ཞུ་གི་རེད། འགྱིག་མཐུག་པོ་ཅིག་ཡོད་རེད། འདི་ཅིག་ཡང་ལྟ་བ་འདྲ་བྱས་ན་ནི་ཚལ་དངོས་གནས་དབྱར་ཁ་ལ་སྐྱེ་མཁན་ཚལ་དེ་ཚོ་ཨ་ནི་དགུན་ཁ་སྐྱེ་ཐུབ་ཀྱི་ཡོད་པ། འོ་དེ་འདྲ་ཞིག་ཤུགས་ཆེན་པོ་ཡོང་གི་འདི་ཡིན་དུས་མ་ལ་ངེད་ཀྱི་བསམ་པ་ལ་ཅིག་ལས་ཀ་ཞིག་དབྱིངས་ཅིག་སླེབས་པ་འདྲ་བྱས་ན་དེ་ཚོ་དུས་ཚོད་ཀྱི་འགྱུར་བ་ཆ་ནས་ཡང་ང་ཚོ་ལ་མཐུན་རྐྱེན་ཅིག་སླེབས་ཐུབ་ཀྱི་ཡོད་རེད་ཞུ་གི་ཡིན། ལས་འཆར་དེ་བརྒྱུད་དམིགས་བསལ་ལ་དྭགས་ས་གནས་ཀྱི་དགུན་དུས་སུ་ཡང་ཚལ་ཤིང་འདེབས་འཛུགས་བྱེད་ཐུབ་པའི་ཐད་པོ་ལི་ཀར་བོ་ནེ་ཊི་གྷི་རིན་ཧའུ་སི་ཡང་ན་དམིགས་བསལ་དུས་རྒྱུན་གྱི་ལྗང་ཁང་མ་ཡིན་པའི་ཐོག་ལ་ཡང་སྤེལ་བཞིན་འདུག་ཡང་དེ་འདྲའི་བརྒྱུད་ཚལ་ཤིང་འདྲ་མིན་གང་འདྲ་ཞིག་སྐྱེ་ཐུབ་ཀྱི་ཡོད་མེད་ཚོད་ལྟ་བྱེད་ཀྱི་ཡོད་པའི་སྐོར་ཁོང་གིས་ཞིབ་ཕྲར་གསུངས་དོན། ལ་དྭགས་ནས་ཚལ་འདྲ་མིན་སྣ་ཚོགས་ག་རེ་སྐྱེ་གི་ཡོད་ན་འདི་ང་རང་རང་གིས་ད་ལྟ་པོ་ལི་ཀར་བོ་ནེ་ཊི་ཞུ་ཡོད་རེད། ད་ལྟ་གྷི་རིན་ཧའུ་སི་ཞུ་ཡོད་རེད། འདི་འདྲ་ཞིག་ནང་ལ་ལྟ་ཚོད་མི་ཚལ་རིགས་འདྲ་མི་འདྲ་ལྟ་ཚོད་ལྟ་གི་ཡོད། ལྟ་ནས་སྐྱེ་སྐྱོ་རིགས་དེ་ཚོ་ནི་མི་མང་མདུན་ལ་ལམ་སྟོན་བྱས་འདི་འདྲ་སྐྱེ་གི་འདུག་མི་ཁ་ཤས་ཀྱིས་ད་ཝ་ཊར་མི་ལོན་འདི་དངོས་གནས་ཕན་ཐོགས་པོ་ཞིག་འདུག་ཁེ་ཕན་འདུག་ལས་ཀ་ཡང་ཉུང་ཉུང་བྱས། ཆུ་ཡང་ཉུང་ཉུང་མ་འགྲོ་གི་མི་འདུག་ལ་འདི་འདྲས་ཀྱི་ཡང་ས་ཡོད་མཁན་དེ་ཚོ་སེམས་ཤུགས་འཕར་ཡ་འདྲ་བོ་ཅིག་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཞུ་ཡ་ཡིན། པོ་ལི་ཀར་བོ་ནེ་ཊི་དམིགས་བསལ་ག་རེ་ལབ་ན་ད་འདི་ནང་ལོགས་ལ་ང་ཚོ་དགུན་ཁ་འདྲ་བོ་བྱས་ན་འགྱིག་ཤོག་འདི་ཨ་ནི་གནམ་གཤིས་གྲང་དྲགས་པའི་རྐྱེན་ནས་ཚལ་ཁ་ཤས་ཅིག་གནས་ཐུབ་ཀྱི་ཡོད་མ། ད་འདི་ལ་ཆ་བཞག་རེད་ན་ཨ་ནི་ཚལ་དགུན་ཁ་ལ་སྐྱེ་མ་ཐུབ་ཡ་ཡིན་འདུག་བཏབ་པ་འདྲ་བྱས་ན་ཨ་འདི་དྲོད་འདི་ཉར་ཚགས་བྱེད་ཐུབ་ཀྱི་ཡོད་རེད་ཞུ་ཡ། འདི་ཡིན་དུས་མ་ལ་འདི་འགྱིག་འདི་ལ་ཡང་ཁོ་རང་ལེ་ཡར་མང་པོ་ཅིག་ཡོད་རེད། འདི་ཡང་དྲོད་འདི་གིས་ང་ཚོའི་ཚལ་འདི་ཏག་ཏག་ཅིག་ཁོ་ལ་དགོས་ཡས་ཀྱི་དྲོད་ཅིག་ཡོད་རེད། ཏག་ཏག་འདི་ཉར་ཐུབ་ཀྱི་རེད་ཞུ་ཡ། འདི་དྲོད་ནང་ལོགས་སླེབས་རྒྱུ་འདི་ཕྱི་ལོགས་མ་འགྲོ་བ་བྱས་ནང་ཁོ་རང་ལ་ལས་ཐུབ་པ་ཡོད་པ། འདི་དྲོད་འདི་ཚལ་གྱི་ལ་ཏག་ཏག་བབས་ཐུབ་ཀྱི་ཡོད་པ། དེ་འདྲས་བྱས་ན་ནི་པོ་ལི་ཀར་བོ་ནེ་ཊི་ཤུགས་ཆེན་པོ་ཅིག་ད་ལྟ་ལ་དྭགས་སྤྱི་ཚོགས་ལ་འགྲོ་བསྡད་ཡོད་ཞུ་ཡ། ལས་འཆར་འདིའི་བརྒྱུད་ཐོག་མར་སོ་ནམ་གླིང་གི་དམིགས་བསལ་ཞིང་ལས་ཐོག་དབྱིངས་ཡོད་པའི་བོད་མི་20་ལ་ཚོད་ལྟའི་ཆེད་སྔོན་འགྲོའི་ལས་འཆར་ནང་རྫས་ལུད་མེད་པའི་ཐོག་རྩྭ་ཕོའི་རིགས་འདྲ་མིན་བཏབ་སྟངས་སོགས་ཀྱི་ཐོག་ལ་ཡང་ཕྱག་ལས་གནང་བཞིན་འདུག་རིག་འཛིན་ཚེ་རིང་ལགས་ནས་སོ་ནམ་གླིང་གཞིས་ཆགས་ཀྱི་བོད་མི་ཞིང་ལས་ལ་དབྱིངས་ཡོད་མཁན་ཀུན་ལ་དུས་ནས་དུས་སུ་བརྒྱ་ཤོག་ཁག་འདྲ་མིན་སོ་སོ་དང་མཚམས་རེ་དོ་དབྱིངས་ཡོད་པ་ཚང་མ་མཉམ་འཛོམས་བྱས་ནས་ས་ཞིང་འདེབས་ལས་ཆེད་ལུད་གང་འདྲ་དང་ག་ཚོད་བླུག་དགོས་ཀྱི་ཡོད་པའི་ཐད་དང་ཀུ་ཤུ་སྡོང་པོ་གཅིག་གི་ཐོག་ཀུ་ཤུ་རིགས་འདྲ་མིན་གང་འདྲ་སྐྱེ་ཐུབ་པའི་ཁེ་དབང་འབོད་པ་དང་མཚམས་རེ་ཚལ་རིགས་འདྲ་མིན་ལ་ན་ཚ་བྱུང་ཚེ་ཅི་འདྲ་བྱེད་དགོས་ལུགས་སོགས་ཀྱི་ཟབ་སྦྱོང་དང་སྦྱོང་བརྡར་མང་དག་གནང་བཞིན་འདུག་ཡང་ལས་འཆར་འདིའི་བརྒྱུད་མི་མང་གཅིག་པུ་མིན་པར་ཁོང་གི་ལམ་སྟོན་བརྒྱུད་ལ་དྭགས་བོད་ཁྱིམ་སློབ་གྲྭའི་བུ་མོ་སྡོད་ཁང་དང་ཧེ་ལེ་ཡན་ལག་སློབ་གྲྭ་རུ་ཡང་ཕྱག་ལས་གནང་བཞིན་འདུག་རིག་འཛིན་ཚེ་རིང་ལགས་ནས་དམིགས་བསལ་ཞིང་ལས་དང་འབྲེལ་རྫས་ལུད་མེད་པའི་ཐོག་གནོན་ཤུགས་གནང་པའི་གལ་གནད་དུ། ན་ནིང་ང་ཚོ་གི་ཀྲོ་ཕ་ལི་ཁེ་ཁྱོ་གི་རྩྭ་ཕོ་འདི་དཔེ་མི་སྲིད་ཀྱི་བྲོ་བ་ཆེན་པོ་འདུག་རེད་འདུག་ད་འདི་གི་གནད་འགག་ག་རེ་ཞུས་ན་འདི་ལ་ང་ཚོ་རྫས་ལུད་མེད་པའི་གི་འདི་ཡིན་དུས་མ་ལ་འདི་གནད་འགག་ཡོད་རེད། ད་ནི་འདི་གཅིག་པུ་མིན་པ་མི་མང་ལ་དེ་ཡང་ཞུ་རྒྱུ་བྱུང་། དེ་ན་ང་ཚོ་ཊ་མ་ཊོ་མར་ཀེཊ་ནས་ཁྱོན་བའི་ཊ་མ་ཊོ་དང་སོ་སོ་ནང་རང་ལ་བཏབ་པའི་ཊ་མ་ཊོ་གཉིས་ཆ་གི་ཨ་ནི་ལྟ་ཚུལ་ཞིག་ད་ང་རང་ཚོ་གི་ཐབ་ཚང་གི་ནང་ལ་བདུན་ཕྲག་རེ་རེ་དེ་འདྲ་ཅིག་བཞག་ནས་བཞག་ཨ་ནི་གང་གི་འཕྲོ་བརླག་གཉིས་ལ་འགྲོ་ལྟ་ལ་དུ་མ་ལ་ཁ་ཤས་ལ་དུ་ད་ལྟ་རྫས་ལུད་ཡོད་པའི་ཊ་མ་ཊོ་དེ་ཕྱི་ལོགས་ལ་ཉོས་པའི་ཊ་མ་ཊོ་དེ་ཉི་མ་གསུམ་གྱི་རྗེས་ལ་ལམ་སང་འཕྲོ་བརླག་འགྲོ་འདུག་ཨ་ནི་ད་ང་རང་ཚོ་ཁྱིམ་ལ་བཏབ་པའི་ཊ་མ་ཊོ་དེ་བདུན་ཕྲག་གཅིག་ལྷག་ཁོ་རང་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་ལྷག་བསྡད་ཀྱི་འདུག་ད་འདི་འདྲས་ཀྱི་ང་ཚོ་མི་ག་ཚོད་ཞིང་པ་བརྒྱུད་ནས་འདི་འདྲས་འབྲེལ་བ་བྱུང་སོང་། ཡང་ཁོང་གིས་ད་ལྟའི་ལས་འཆར་འདི་ཡི་བརྒྱུད་ཕྱག་ལས་འདྲ་མིན་གནང་བའི་ཕུགས་ཀྱི་རེ་བ་དུ། ད་ལྟ་ཞིང་པ་20་དེ་ཁྲག་ཁྲག་འདྲ་བོ་ཆགས་བསྡད་ཡོད་ཞུ་ཡ་ཡིན། རང་རང་ཁྱིམ་ལ་ནི་ད་ཁ་ཤས་ལ་ས་ཆ་དཔེ་མི་སྲིད་ཀྱི་ཆེན་པོ་ཡོད། ཁ་ཤས་ལ་ཡང་ས་ཆ་ཆུང་ཆུང་མ་ནི་མེད་རེད། སོ་སོ་དབྱར་ཁ་དེ་ཚལ་ཉོ་མ་དགོས་ཡ་དེ་སོ་སོ་དེ་ནི་མདོག་མདོག་དེ་ཟ་ཐུབ་ཡ་ཡོད་པ་དེ་འདྲ་ཅིག་བྱུང་སོང་ཞུ་ཡ་ཡིན། ང་རང་བསམ་ཚུལ་ལ་ཀྲོ་ཕིལ་གྱི་ཨོར་གེ་ནིག་ཕར་མིང་སྒང་ལ་གོ་བརྡ་ཟབ་སྦྱོང་མང་པོ་སྤྲད་བྱས་ནས་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ལ་ཤུགས་རྐྱེན་ཤུགས་ཆེན་པོ་ཞིག་ཐེབས་འདུག་བསམ་གྱི་འདུག་ར། ད་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་སྔོན་ནས་ང་རང་ཚལ་ཤིང་བཏབ་པ་དང་དེ་འདྲ་སྒང་ལ་དབྱིངས་ཏོག་ཙམ་ཡོད་ར། ཨོར་གེ་ནིག་ཕར་མིང་གི་ཝོག་ཤོབ་དེ་འདྲ་ལ་ང་འགྲོ་ཡ་གི་གོ་སྐབས་རག་བྱས་ནས་ད་ང་རང་འདི་ལ་ད་འདོད་པ་ཤུགས་ཆེ་སླེབས་སོང་། འདི་སྒང་ལ་སྦྱང་ཡ་ད་འདི་སྒང་ལ་ལག་ལེན་བསྟར་ཡ་གི་འདོད་པ་ཤུགས་ཆེ་སླེབས་སོང་ཞུ་ཡ་ཡིན། ད་ང་རང་ལ་འདི་ཝོག་ཤོབ་དེ་ཚོ་དཔེ་མི་སྲིད་ཕན་ཐོགས་པོ་བྱུང་སོང་། ལ་དྭགས་སྤྱི་ཚོགས་ནང་ཚལ་བཙོང་མཁན་མང་ཆེ་ད་ལྟ་ལ་དྭགས་ཀྱི་ཁོ་རང་ཚོ་ཆགས་བསྡད་ཡོད་རེད། བོད་པ་གཅིག་བཏོན་ཡོད་མ་རེད། ད་ངེད་ཀྱི་འདི་ད་ལྟ་ཚོགས་པ་འདིའི་ལས་འཆར་འདི་དམིགས་ཡུལ་གཅིག་བོད་པ་ཡང་ཚལ་བཙོང་ཐུབ་པ་ཡོང་འདོན་ཐུབ་པ་མར་ཀེཊ་ནང་བཙོང་ཁྲོམ་གྱི་ལ་འདོན་ཐུབ་ཡ་ཡོད་པ་ཡོང་སྒོ་སྤེལ་ཐུབ་ཡ་ཡོད་པ་འདི་100%་རེད། ཡིན་ནའི་ད་ལྟ་མི་མང་འདི་ཚོ་ཚེ་དབྱིངས་དང་འདི་ཤུགས་ཆུང་མ་སླེབས་པའི་རྐྱེན་གྱིས་ སྤོབས་པ་འདི་ག་ལབ་དགོས་རེད། ད་ང་བྱེད་ཀྱི་ཡིན་ལབ་འདི་མ་སླེབས་པའི་རྐྱེན་གྱིས་ན་སླེབས་ཐུབ་ཡོད་མ་ཡིན་ན། སྤྱིར་བཏང་གི་འདི་ཞིང་པའི་གི་ལས་ཀ་བརྒྱུད་ནས་ང་ཚོ་གི་ཡོང་སྒོ་སྤེལ་ཐུབ་ཡ་གལ་ཆེ་གལ་ནས་གལ་རེད། ཨ་ནི་ང་རང་ཚོ་མི་མང་ཚོ་ལས་ཀ་ཅིག་ལ་སྒུག་བསྡད་ཡ་མིན་པ། སོ་སོ་གི་ས་ཞིང་ཡོད་པ་རེད། འདི་སྒང་ལ་དངོས་གནས་ཀྱི་ལས་འགུལ་འདི་སྤེལ་ནས་གལ་ཆེ་གལ་ནས་གལ་ཡོང་ཐུབ་ཀྱི་རེད་ཟེར་ཞུ་ཐུབ་ཀྱི་འདུག། སྤྱིར་ལ་དྭགས་ཡུལ་པའི་སྤྱི་ཚོགས་ནང་དམིགས་བསལ་ཞིང་ལས་འབད་རྒྱུ་དེ་མི་མང་ལ་དོ་དབྱིངས་ཆེན་པོ་ཡོད་པ་དང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་འདྲ་མིན་ནས་ཞིང་ལས་དང་འབྲེལ་ལས་རིགས་འདྲ་མིན་སྤེལ་སྲོལ་འདུག་པས། ཐེངས་གཅིག་ཞིང་པའི་འགྲན་བསྡུར་ཞིག་གི་ནང་ཆ་ཤས་ལེན་ནས་རིག་འཛིན་ཚེ་རིང་ལགས་ལ་ཞིང་པ་རྩེ་ཕུད་གྲས་ཀྱི་བྱ་དགའ་ཡང་བཞེས་མྱོང་འདུག། ཡང་དུས་ནས་དུས་སུ་ལ་དྭགས་ཡུལ་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཞིང་ལས་དང་འབྲེལ་བ་ཡོད་པ་ས་གནས་དང་ཚོགས་པ་ཁག་ལ་རིག་འཛིན་ཚེ་རིང་ལགས་ཀྱི་འགན་འཁུར་འོག་བོད་པའི་ཞིང་པ་རྣམས་ལྟ་སྐོར་ལ་ཕེབས་ཀྱིན་འདུག། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། འཆི་མེད་ལྷ་མོ་ལགས་ནི་བོད་རིགས་གཞོན་སྐྱེས་ཤིག་ཡིན་ལ། ཁེ་ན་ཌའི་གྲོང་ཁྱེར་པཱག་ཌེལ་དང་ཧའིཌ་པཱག་ས་གནས་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མིའི་འོས་བསྡུའི་འགྲན་བསྡུར་ནང་ཞུགས་མཁན་ཁེ་ན་ཌའི་མི་སེར་ཡིན་པ་བོད་རིགས་དང་པོ་དེ་ཡང་ཆགས་ཡོད་པ་རེད། འཆི་མེད་ལྷ་མོ་ལགས་ཀྱིས་ཆབ་སྲིད་ཀྱི་གོ་གནས་ལྡན་པའི་འགོ་ཁྲིད་འགྲན་བསྡུར་གྱི་ལས་འགུལ་དེའི་ནང་ཞུགས་པའི་དམིགས་ཡུལ་གཙོ་བོ་ནི་ས་གནས་ཡུལ་མི་ཚོར་ཕན་རོགས་བྱེད་ཆེད་དང་། ལྷག་པར་དུ་ས་ཁུལ་དེའི་ནང་བོད་མི་སྐྱབས་བཅོལ་བ་མི་ཉུང་བ་ཞིག་ཡོད་པ་དེ་དག་ལ་རོགས་ཕན་གནང་ཐུབ་རྒྱུ་སོགས་ཀྱི་ཆེད་ཡིན་འདུག། ཕྱི་ཟླ་10པའི་ཚེས་24འི་འོས་བསྡུའི་འགྲན་བསྡུར་ནང་ཁོང་ལ་རྒྱལ་ཁ་ཐོབ་མེད་ཀྱང་། ཁོང་གིས་འོས་བསྡུའི་འགྲན་བསྡུར་ནང་ནུས་ཤུགས་གང་ཡོད་བཏོན་པར་བསྟོད་བསྔགས་བྱེད་མཁན་ཡང་མང་པོ་ཡོད་འདུག། ཁོང་གི་ཁ་གཏད་ནི་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མིའི་ལས་ཐོག་པ། ས་གནས་དེའི་ནང་གྲགས་པ་དང་འོས་བསྡུའི་འགྲན་བསྡུར་ནང་ཉམས་མྱོང་ཡོད་མཁན་གོར་པཱག་སི་ཡིན་པ་རེད། མཐའ་མའི་འོས་བསྡུའི་གྲངས་བཤེར་སྐབས་གོར་པཱག་སི་ལ་འོས་གྲངས་71149དང་། འཆི་མེད་ལྷ་མོ་ལགས་སུ་9919བཅས་ཐོབ་འདུག། ཁོང་གཉིས་དབར་འོས་གྲངས་1230ཙམ་གྱི་ཁྱད་པར་མ་གཏོགས་མེད་པ་རེད། ཁེ་ན་ཌ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་རང་ཚོ་གི་དངོས་གནས་བོད་པའི་གི་རྩ་དོན་སྐོར་ལ་ཡ་བསམ་བློ་བཏང་བྱས། ང་ཚོ་བོད་པའི་གི་གཞོན་སྐྱེས་ཡིན་པ་ཡིན་ནའི་རེད། སུ་ཡིན་ནའི་འགོ་ཁྲིད་བྱེད་མཁན་ལངས་དུས་སྐབས་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡ་འདི་ད་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག། དེ་ཡང་འདི་ཟླའི་ཚེས་24ཉིན་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཊོ་ས་གནས་པཱག་ཌལ་དང་ཧའིཌ་པཱག་ནང་དུ་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་འོས་བསྡུ་ཉིན་མཐའ་མ་གནང་ནས་གྲུབ་འབྲས་ཐོན་པར་ལོ་ངོ་16ལྷག་རིང་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་གནང་བཞིན་པ་སྐུ་ཞབས་གོར་པཱག་ལགས་སུ་འོས་གྲངས་71149དང་། འཆི་མེད་ལྷ་མོ་ལགས་སུ་འོས་གྲངས་9919བཅས་ཁྱད་པར་འོས་གྲངས་1230ཡི་འོག་སྐུ་ཞབས་གོར་པཱག་ལགས་སུ་འཐུས་མིའི་རྒྱལ་ཁ་ཐོབ་པ་དང་། འཆི་མེད་ལྷ་མོ་ལགས་སུ་ཨང་རིམ་གཉིས་པ་ཐོབ་པ་བྱུང་འདུག། ད་རིང་ལངས་ཐུབ་ཡས་དང་སྡིངས་ཆ་འདི་འདྲ་ཅིག་ལ་སླེབས་ཐུབ་ཡས་འདི་དངོས་གནས་དྲང་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཕ་མ་དང་ང་རང་ཚོའི་གི་རྒན། ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་བཀའ་དྲིན་རེད་བསམ་གྱི་འདུག། ག་ཅི་ལབ་ན། དེ་ལངས་ཐུབ་ཡས་ཀྱི་སྡིངས་ཆ་ཁོ་རང་འདི་ང་རང་སོ་སོ་གཅིག་པུ་གི་སླེབས་ཐུབ་ཡས་དེ་ད་ཡོད་མ་རེད་བསམ་གྱི་འདུག། ངེད་ཀྱི་བསམ་ཚུལ་ནང་ལ་ཡང་ང་ཚོ་ཧང་སང་ཡ་ཡག་པོ་བྱེད་རེད་བསམ་གྱི་འདུག། གོར་པཱག་ཟེར་མཁན་ཅིག་ཡོད་ར། ཁོ་དེ་ལ་ཡ་ལོ་16རིང་ག་ཐོབ་བསྡད་ཡོད་རེད། ཁོ་ལ་ང་ཚོ་གི་ཁ་གཏད་བཅག་ཡོད་རེད། ཁོ་དང་འདྲ་འདྲ་སླེབས་བསྡད་ཡོད་རེད། སོང་ཙང་ངེད་ཀྱི་བསམ་ཚུལ་ནང་ལ་ཡ་འདི་ང་རང་ཚོའི་སྤྱི་ཚོགས་ཀྱི་བཀའ་དྲིན་རེད་བསམ་གྱི་འདུག། དེ་དང་ཕྱོགས་མཚུངས་འཆི་མེད་ལྷ་མོ་ལགས་ཀྱི་པཱ་ལགས་ཨ་སྟག་ཉི་མ་ལགས་ནས། གཞོན་སྐྱེས་མང་པོ་གཅིག་གིས་ཨ་ནི་བས་ད་འཆི་མེད་ལྷ་མོ་ལ་མིག་དཔེ་དེ་ལྟ་ནས་དེ་བྱེད་དུས་ད་བོད་པ་མེད་པ་ཙམ་གྱིས་ཕྱི་རྒྱལ་མི་ཚང་མས་ཀྱི་དཔེ་དགའ་པོ་འདྲ་བོ་བྱས་ནས་ད་རིང་ང་རང་ལ་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་ལབ་ཡིན། ཨ་ནི་སྙིང་ཐག་པ་ནས་བསྐྱར་དུ་ཨ་ནི་ང་ཚོ་བོད་རིགས་གངས་ཅན་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་མིན་འཆི་མེད་ལྷ་མོ་ལགས་ཀྱི་འོས་བསྡུའི་འགྲན་རྩོད་ནང་རྒྱབ་སྐྱོར་གཙོ་བོ་གནང་མཁན་བསོད་ནམས་གླང་དཀར་ལགས་དང་ཨོ་རྒྱན་ལགས་གཉིས་ནས། འདྲས་ཀྱི་ད་གཞུང་གི་ཞབས་བཀྱག་ཐོག་ལ་ཡ་བཞག་མཁན་ཚོ་ལ་ཡ་ཨ་ནི་གནད་ཡོད་མི་སྣ་ཚང་མས་ཀྱི་ཨ་ནི་འབོད་སྐུལ་ཞུ་མ་དགོས་པའི་ཐོག་ནས་འགན་འཁྱེར་ནས་མཉམ་ཞུགས་གནང་ནས་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་དྲན་གྱི་འདུག་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། མཉམ་འཛོམས་བྱས་ཨ་ནི་རྒྱབ་སྐྱོར་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་གི་བོད་ཀྱི་ཆབ་སྲིད་ལ་ཡིན་ནའི་རེད་རོ། འདས་ཀྱི་ཇི་ལྟར་དངོས་གནས་ཁོ་རང་ཨི་མི་གྷི་རན་གྱི་ཆབ་སྲིད་ལ་ཡིན་ནའི་རེད། ཚང་མའི་གནས་སྟངས་ལ་ཕན་ཐོགས་ཀྱི་ཡོད་རེད། དེ་ལ་ཡག་པོ་མ་ཞིག་སྡུག་པ་བཅས་བྱུང་ཡ་ཡོད་མ་རེད། དེ་ཡིན་ཙང་རྒྱབ་སྐྱོར་ཧ་ལས་ཡག་པོ་གནང་ཤག་དེ་ནས་གྲུབ་འབྲས་ཧ་ལས་ཡག་པོ་ཐོན་བསམ་གྱི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་རྒྱང་སྲིང་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2017ལོ་གི་ཟླ་བ་12པ་གི་ཚེས་པ་20གི་ཉི་མ། རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་དུ་གོང་ས་མཆོག་གིས་རྟ་མགྲིན་ཡང་གསང་གི་བཀའ་དབང་གནང་སྐབས། སོ་སོ་ལ་གནོད་པ་ཡོང་གི་མེད་དམ་སྙམ་པ་གི་དོགས་པ་ཡོང་སྐབས། ཞེ་སྡང་ལངས་པ་དང་ཡང་ན་ཞེད་སྣང་གི་ཐོག་ནས་སྔགས་བགྲངས་ན་ཕན་ཐོགས་མེད་པར། དེ་ལས་སྙིང་རྗེ་བསྒོམས་ནས་སྔགས་བགྲངས་ན་ཕན་ཐོགས་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། ཨོ་བྱས་ནས་ཨེ་ནི་རྟ་མགྲིན་གྱི་སྔགས་དེ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ་ཟེར་ཡག་གི་སྔགས་དེ། ཨེ་ནི་ཉིན་རེ་ཕྲེང་སྐོར་རེ་རེ་མ་ཆག་པ་བྱས། ཤེས་སོང་ཨ། ཡང་ཅིག་ཏོག་ཙམ་ཅིག་གཉིད་ལམ་འཚུབ་ཡག་གི་བཟོ་འདྲ་དེ་འདྲ་དང་། ཅིག་དེ་འདྲ་གི་ཡང་ཅིག་ རྣམ་རྟོག་ཡོང་ཡག་གི་རྐྱེན་རུ་དེ་འདྲའི་གལ་སྲིད་ཡོང་གི་འདུག་ན། ཨེ་ནི་རྟ་མགྲིན་སྔགས་དེ་བགྲངས། རྟ་མགྲིན་སྔགས་བགྲངས་པའི་ཁ་ཐུག་ལ་ཞེ་སྡང་སྐྱེས་ནས་སྔགས་བགྲང་རྒྱུ་ཡོད་མ་རེད་ད། སྙིང་རྗེ་བསྒོམས་ནས་སྙིང་རྗེ་སྐྱེས་པའི་ཐོག་ནས་ད་གིན་ཡི་གེ་ད་ཐམས་ཅད་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ད་དེ་ཚོའི་ཁ་ཐུག་ལ་བཤད་པ་ནང་བཞིན་གྱི་སེམས་བསྐྱེད་བསམ་བློ་བཏང་ནས་དེའི་ཐོག་ནས་ཨེ་ནི་རྟ་མགྲིན་གྱི་སྔགས་དེ་བགྲང་གི་ཡིན་ན། ད་ཨེ་ནི་ཅིག་དེ་འདྲས་ཀྱི་ཅིག་རྒྱལ་པོ་དང་བཙན་དང་ཀླུ་དང་ཨེ་ནི་ས་བདག་ཟེར་ཡ་རོ། དེ་འདྲས་ཀྱི་གནོད་པ་འདྲ་གལ་སྲིད་ཡོད་པ་ཡིན་ནའི་ཨེ་ནི་དེས་ཨེ་ནི་ཏན་ཏན་ཕན་གྱི་རེད་ཤེས་སོང་ང་། ཅིག་གི་གནོད་པ་དེ་འདྲས་མེད་འགྲོ་བསམ་ནས་དོགས་པ་ཡོང་པའི་ཁ་ཐུག་ལ་ཡ་ཞེད་སྣང་བྱས་ནས་སྔགས་བགྲངས་ནས་ཕན་གྱི་མ་རེད། ད་ག་ནང་བཞིན་གྱི་ཅིག་པའི་མངོན་བརྗོད་རུ་ཡིན་མདོག་མདོག་བྱས་ཅིག་ཞེ་སྡང་ལངས་ནས་སྔགས་བགྲངས་ནས་ཕན་གྱི་མ་རེད། སྙིང་རྗེ་བསྒོམས་ནས་ཨེ་ནི་རྟ་མགྲིན་སྔགས་བགྲངས་དང་རེད་དང་ཞི་བ་སྤྱན་རས་གཟིགས་དྲག་པོ་རྟ་མགྲིན། འོ་ད་འདི་གི་རྟ་མགྲིན་གྱི། ང་ཚིག་སྡུག་ཅག་ཅིག་དྲན་པ་རེད་སེམས་ནང་ལ། ཨེ་ནི། རྟ་མགྲིན་ཨེ་ནི་དཔེ་ད་ག་སོགས་པའི་ཁྲོ་བ་མེད་ལ་ཁྲོ་བའི་ཚུལ་བྱས་ནས་དཔེ་ཞེ་སྡང་ཡང་རྣམ་པར་དེ་རྟ་མགྲིན་ཁོ་རང་གནང་རུ་བཅུག་ང་རང་ཚོ་ཞེ་སྡང་མ་ལངས་པ་བྱས། ཤེས་སོང་ང་། ཨེ་ནི་ཞེ་སྡང་མེད་པའི་ཐོག་ལ་སྙིང་རྗེའི་བསམ་བློས་ཨེ་ནི་སྔགས་དེ་ཡག་པོ་ཞིག་བགྲངས་དང་། ནུས་པ་འདི་ཐོན་གྱི་རེད་ཤེས་སོང་ང་། ཨེ་ནི་རྟ་མགྲིན་དཔེ་དེ་ཅི་ཤི་བོ་ཅིག་པའི་ཁྲོ་བོའི་རྒྱལ་པོ་དཔེར་ན་འཇིགས་བྱེད་ལྟ་བུ་ཆ་བཞག་ན་ཞེ་དགུ་འབར་བའི་སྲིད་པ་ཟ་ཞིང་རྔུབ། འགྲོ་བ་སྣ་ཚོགས་འདུལ་བའི་ཞབས། དུད་འགྲོའི་སྐུ་གཟུགས་ཞབས་གཉིས་དང་འཇིགས་བྱེད་ཆེན་པོའི་སྐུ་ལ་ཞེས་ལབ་བཞག་པས་ཞེ་དྲག་ཕན་གྱི་མ་རེད། སོ་སོ་བྱམས་ཀྱི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ན་འོ་ད་དེའི་ནང་གི་ཨེ་ནི་གཅེས་འཛིན་དང་ཨེ་ནི་བདེན་འཛིན་གཉིས་པོ་དེ་དོན་གནོད་ཡོང་བ་ཡིན་དུས་ཙང་ནས་ཨེ་ནི་གང་ལྟར་ཨེ་ནི་ལྷག་པའི་ལྷ་ཡི་ཁོ་རང་མི་ཡང་ཅིག་དཔེར་ན་སྔགས་བླ་མེད་ག་ས་དེ། སྔ་འགྱུར་རྙིང་མའི་ནང་ཆ་བཞག་ན་ཏིང་ངེ་འཛིན་གསུམ་སྒོམ་ཡ། ཆོས་སྐུ་དེ་བཞིན་གྱི་ཏིང་ངེ་འཛིན། ལོངས་སྐུ་ཀུན་སྣང་གི་ཏིང་ངེ་འཛིན། སྤྲུལ་སྐུ་རྒྱུ་ཡི་ཏིང་ངེ་འཛིན་ཟེར་ནས་ཏིང་ངེ་འཛིན་གསུམ་སྒོམ་པ་སྔོན་དུ་འགྲོ་བའི་ཐོག་ནས་ད་ལྷ་དེ་སྐྱེ་ཡོང་གི་ཡོད་རེད། གནད་འགག་བཞག་འདུག་ག་ཨེ་ནི་གསར་མའི་ནང་ལ་ཆ་བཞག་ན་འཆི་བ་ཆོས་སྐུའི་ལམ་ཁྱེར། བར་དོ་ལོངས་སྐུའི་ལམ་ཁྱེར། ཨེ་ནི་སྐྱེ་བ་སྤྲུལ་སྐུའི་ལམ་ཁྱེར་ཟེར་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བ་བྱས་ནས་ཡང་འདི་དམིགས་བསལ་དགོས་པ་འདུག་ག་འཆི་བ་སྦྱོང་ཡ། བར་དོ་སྦྱོང་ཡ། དེ་ནས་ཨེ་ནི་སྤྲུལ་སྐུའི་ད་སྐྱེ་བ་སྦྱོང་ཡ། འོ་ད་སྐྱེ་འཆི་བར་དོ་གསུམ་སྦྱོང་ཡ་གི་སྐོར་གནད་འགག་རེ་དེ་ཡི་ཐོག་ནས་ད་འགྲོ་དགོས་འདུག་ག་ཤེས་སོང་ང་། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།